སྒོམ་ཚད་ཅིག་རང་ལྷ་ལ་གསང་བ་འདུས་པའི་ལྷ་ལ་སྐྱེས་ནས་ཀྱི་མོ་ནང་སྒོམ་ཚུལ་རང་སྒོམ་ཚད་གཅིག་ཡིན་སྒོམ་དགོས་རེད། རང་ད་ལྟ་གི་ད་ནང་བཞིན་ཡིན་སྒོམ་དགོས་རེད། ག་འདྲ་བྱེད་དགོས། སྒོམ་ཚད་གཅིག་སྒོམ་དགོས། སྒོམ་ཚད་གཅིག་སོ་སོ་གི་བསམ་བློ་རང་ལྷ་ལ་སྐྱེས་ནས་ཀྱི་མོ་ནང་སྒོམ་ཚད་གཅིག་རང་མོས་པ་བྱེད་འོང་བསམ་པ་གསང་བ་འདུས་པའི་སྒོམ་ཚད་གཅིག་གི་ལྷ་ལ་མོས་པ་བྱེད་དགོས་རེད། ལགས་རེད། ཡ་ད་འདི་ཁྱོད་རང་ཚོ་ག་བ་འདུག་ཁོང་གིས། དེ་འདྲའི་རང་གི་རིག་པ་ལྟ་ཡོང་། སོ་སོ་དམིགས་པ་ལས་ཆོག་སྟེ། ད་འདི་ཡང་ཁྱོད་རང་ཚོ་དེ་རང་ལྷ་སྒོམ་ཚད་གཅིག་ལ་བསམ་བློ་བཏང་ན་དཀའ་ངལ་ཁྱོན་ནས་མི་འདུག་གང་ཡིན་ཟེར་ན་བར་དུ་སྒོམ་ཚད་དྲུག་ཡོད་རེད། བར་དུ་སྒོམ་ཚད་གཅིག་ཡོད་རེད། འདི་ཡང་ཡ་ད་ཁྱོད་རང་ད་རང་སྒོམ་དོན་ལ་སྒོམ་ཚད་གཅིག་དེ་ག་རང་སྒོམ་ད་དཀྱིལ་འཁོར་ཆེ་ཆུང་གི་ཁྱད་པར་ཡོད་ར། དཀྱིལ་འཁོར་ཆེ་ཆུང་དང་། དཀྱིལ་འཁོར་ཆེན་པོ་གཉིས་ལ་ སྒོམ་དོན་ལ་ང་ཚོ་སྒོམ་དོན་སྐབས་སུ་ང་ཚོ་སྒོམ་ཚད་མེད། ང་ཚོ་དཀྱིལ་འཁོར་ཆེ་ཆུང་གི་ཁྱད་པར་དེ་རེད། ད་ལྟ་ང་ཚོ་སྒོམ་ཚད་12་དེ་ཤེས་བྱ་ཅན་སྐད་ཆ་དེ་བཤད་སོང་ན། དེ་རིན་པོ་ཆེ་ད་ལྟ་དེ་ཡིན་པའི་ཆ་ཅན། ད་རིན་པོ་ཆེ་ནང་ལོགས་ཀྱི་ལྷ་དེ་ལས་ཡང་སྒོམ་ཚད་གཉིས་སོང་རེ་ཆེ་བ་སྒོམ་ཡིན་ན་གཞལ་ཡས་ཁང་དེ་ཆེ་བ་སྒོམ་དགོས། ཡ་ད་ཕལ་ཆེར་དེ་འགྲོ་དེ་ཙམ་ཕལ་ཆེར་ཡ་ད་ཡིན། ག་རེ་ཟེར་ན། འདི་བར་དུ་དྲུག་ར། འདི་བར་དུ་དྲུག་ར། དེ་འདི་བར་དུ་འདི་ནས་ལྷ་ཡི་ཚེ་བར་དུ་བཞི་ཡོད་རེད། འདི་བར་དུ་ 20། ང་ཚོ་ཕལ་ཆེར་20་རེད། 20་རེད། 20་དང་ཕལ་ཆེར་ཕ་གི་ཟེར་ཕ་གི་བར་དུ་16་རེད། དེ་ནས་འདི་བར་དུ་བཞི་བྱས་ཕ་གི་བཞི་བྱས་ཕ་གི་བཞི་བྱས། ད་ལྟ་དེ་ལས་དེ་རང་དེ་ག་རེ་ཁྱད་པར་དེ་དཀར་པོ་སེར་པོ་སྔོན་པོ་ལྗང་ཁུ། ཚོན་མདོག་ར་ཁྲ་ཁྱད་པར། ར་ཁྲ་ཁྱད་པར་དང་ཚོན་མདོག་ཁྱད་པར་ཡིན་པ་གཉིས། ར་ཁྲ་ཁྱད་པར་ཚོན་མདོག་རེད། རྣམ་སྣང་དེ་ག་བ་རེད། ཤར་ཤར་ལ་རྣམ་སྣང་བྱེད་དགོས་རྒྱུ་མཚན་ག་རེ། ཤར་ལ་རྣམ་སྣང་། སྤྱི་བོ་རྣམ་སྣང་ཡིན་པའི་རྒྱུ་མཚན་དེ་གཙོ་བོ་ག་རེ་གསུངས་འདུག་ཟེར་ན་འདི་གསུངས་འདུག་བ། ལུས་ཀྱི་ཆ། ཕྱོགས་དེ་ར་ཡིན། ཕྱོགས་ཀྱི། ཤར་དེ། མ་རེད། རྣམ་སྣང་ཤར་ཆེ་བའི་རྒྱུ་མཚན། མ་བྱས་ན་ཡོད་ཚུལ་རྣམ་སྣང་གཙོ་བོ་རྣམ་སྣང་བྱས་ཏེ་རྣམ་སྣང་བྱས་པ་བྱས་པ་དེ་རྣམ་སྣང་བྱས་ནས་དེ་གཙོ་བོ་འཇིགས་པའི་བློ་ནི་དེ་ཡང་རྣམ་སྣང་བྱེད་པ་བྱེད་པ་དེ་དེ་རྣམ་སྣང་བྱས་ཏེ་ཁེལ་ཡོང་གི་ཡོད་ས་རེད། མ་ཁེལ་མ་རེད། རྣམ་སྣང་ཤར་བཞག་པའི་རྒྱུ་མཚན། མ་བྱས་ཙང་ད་ལྟ་ཁོ་རང་གི་རྒྱུ་མཚན་གཅིག་པ་བྱས་པ་དེ་རྣམ་སྣང་བྱས་དང་གཙོ་བོ་ཡིན་ན་རིགས་འདྲ་དང་དེ་བྱས་པ་དེ་ཡང་རྣམ་སྣང་འཇིགས་པའི་བློ་རེད་ས་བྱས་ཏེ་ཁེལ་གི་ཡོད་ས་རེད། དབང་གསུམ་གྱི་ཁྱད་པར་ཡོད། རེད་མི་འདུག་བཤད་དེ་མི་བསྐྱོད་བདེ་སྐྱིད་མཆོག་རེད་མི་བསྐྱོད་པ་རེད། རྣམ་བཅས་མ་དང་། ཞི་བ་དཀར་པོ། རྣམ་སྣང་དཀར་པོ། དེ་སྒྱུ་ལུས་དང་འོད་གསལ་གཉིས་ནང་ནས་ད། སྒྱུ་ལུས་གཙོ་བོ་བསྟན་དགོས་རོ། སྒྱུ་ལུས་གཙོ་བོ་བསྟན་དགོས་ས་ནས། དུར་ཁྲོད་ཀྱི་ནང་གི་དུར་ཁྲོད་དེ་ལ་འོད་གསལ་གྱི་མཚན་མ་དེ་ཚོ་ མཚན་མ་དེ་ཚོ་གི་མཚོན་དོན་དེ་མང་ཆེ་བ་དེ་འོད་གསལ་ཆ་ནས་སྟོན་པ་ཡིན། འདི་མཚན་མ་དེ་ཚོ་དུར་ཁྲོད། དུར་ཁྲོད། ཨོ་ཡ། ད་ཁྱེད་ཚོ་གསལ་པོ་ཅིག་ལབ། རྩ་བའི་དེ་ད་ཡ་ཁྱོད་བསམ་སྟངས་དང་ངའི་བསམ་སྟངས་ངའི་ཁ་བསམ་བློ་ཁོ་ན་དེ་གོ་གི་འདུག་གང་ཡིན་ཟེར་ན་གསང་བ་འདུས་པའི་སྐྱེ་གསང་བ་ནི་དུར་ཁྲོད་ཡོད་མ་རེད། དུར་ཁྲོད་མ་རེད། དགོངས་དོན་ནི་དུར་ཁྲོད་མེད་དུས་ཙམ་པ་དེ་མེད་འགྲོ་དྲན་གྱི་འདུག་དགོངས་དོན་ལ་ཡོད་ཟེར་གཅིག་དགོངས་དོན་ལ་ཡོད་ཟེར་གཅིག་ཕན་ཐོགས་པ་རེད། ད་ལྟ་དུར་ཁྲོད་ཡོད་འདི་དང་མེད་ལ་ཡོད་དེ་དང་འཇིགས་བྱེད་དེ་ཚོ་དེ་མ་རེད་བ། རང་ཡོད་དུས་ཙམ་པ་ཁོ་གླིང་ད་ག་རང་ནས་ཡོད་དུས་ཙམ་པ་ཁོ་དུར་ཁྲོད་ཡོད་ཆོག་གི་རེད་བ། གསང་བ་འདུས་པ་ཡ་ནས་ཡོད་དུས་ཙམ་པ་དེ་མེད་འགྲོ་དྲན་གྱི་འདུག་ཨ་ལས་རེད་བ། རྡོག་རྡོག་བཟོས་སོང་ན་རེད་བ། དེ་ནས་རྩིག་པ་ལ་ག་ཚོད་ཡོད་དམ་གོ་ཚད་ཆེ་ཆུང་དེ། རྩིག་པ་ལ་སེར་སྣ་གི་རྩིག་པ། སེར་སྣ་གི་རྩིག་པ་དང་ཨ་ནི། སྒོ་ཚད་གསུམ་དང་ཕ་གུ་བར་དུ། ཕ་གུ་བར་དུ། ཕ་གུ་བར་དུ་སྒོ་ཚད་གསུམ། དེ་ནས་དེ་བར་དུ་སྒོ་ཚད་བཞི། སྒོ་ཚད་བཞི། སྒོ་ཚད་གསུམ་དང་ཆ་ཚུགས་གཅིག་ཕ་གུ་བར་དུ་ཆ་ཚུགས་གསུམ། མ་རེད། ཕྱི་དཀྱིལ་ཡིན་ཟེར་རེད། ནང་དཀྱིལ་ཡིན་ཟེར་རེད། ཕྱི་དཀྱིལ་ཡིན་ཟེར་རེད། ཕྱི་དཀྱིལ་ནི་ནང་དཀྱིལ་ལ་བཞག་ཡ་དེ། ག་རེ་ག་རེ། རྒྱུ་ཕྱེད་ཀ་ནི་ནང་རེད་བ། དེ་ཡང་ཨ་ནི་ཁོ་ནང་དཀྱིལ་ལ་བཞག་པ་ཅིག་རེད། བསམ་གཏན་གྱི་དཀྱིལ་འཁོར་དེ། བསམ་གཏན་དཀྱིལ་འཁོར་གྱི་ལུགས་ཀྱི་ཕར་ཕྱི་རོལ་ལ། བསམ་གཏན་གྱི་དཀྱིལ་འཁོར་ཟེར་དུས་ཙམ་པ་ལ་ག་རེ་རེད། ཁོ་བསམ་གཏན་གྱི་ལུགས་ཀྱི་ཕར། བསམ་གཏན་གྱི་དཀྱིལ་འཁོར་ཆོས་ཅན་རེད་བ། བསམ་གཏན་གྱི་དཀྱིལ་འཁོར་ཟེར་དུས། ནང་དཀྱིལ་བཞག་པ་བྱས་སོང་བ་དེ་ནི་བསམ་གཏན་གྱི་དཀྱིལ་འཁོར་ལ། སྐད་ཅིག་མ་ཟེར་ཡོད་རེད་འདྲ་ཟེར་དུས་ཉན་བྱུང་། ད་ལྟ་ངས་རྟགས་མཚན་མ་རེད། ངས་ད་བསམ་གཏན་གྱི་དཀྱིལ་འཁོར་སྦྱོར་བ་དེ་ག་རེ་ཡིན་ཟེར་དགོས། གཟུགས་ཡིན་པར་ཐལ་ལ་ཡང་ན་ཕྱི་ལོགས་ལ་ཡང་ན་ཅི་ཞིག་ཅིག་ལ་ལུས་ཅན་ཅན་ཡིན་ཟེར་ན་མ་ཡིན་ཟེར་ན་དེ་ཅི་ད་ཆོས་ཅན་ཅན་ཡིན་དང་མ་ཡིན་ཟེར། ཁོ་རང་གི་སློབ་མ་ལ་ཁྱད་མཚར་སྒོ་ནས་ཡོད་ཀྱི་མི་འདུག་ཟེར་ཤག་ཡེ་ཤེས་ག་གི་ལ་སྣང་ཡོད། རྟོག་པ་ལ་སྣང་ཆ་བཞག་ན་རྟག་པ་ཆགས་ཀྱི་རེད་བ། ཡོད་མ་རེད། མ་རེད། རྟོག་པ་ལ་སྣང་ཆ་བཞག་ན་རྟག་པ་རེད། རྟག་པ་མ་རེད། ཨོ་ཡ་སི། ད་ངས་འདུག་བྱས་ད་ཡ། དེ་མེད་འགྲོ་དྲན་གྱི་འདུག་ད་ལྟ་འདི་བསམ་གཏན་གྱི་དཀྱིལ་འཁོར་དེ་སེམས་ཀྱི་སོང་ལ་གཟུགས་སོང་ན་ནི་གཟུགས་སྣང་གི་ཆ་དེ་རེད་བ། ནམ་རྒྱུན་དབུ་མའི་ནང་ལ་ཡོད་བ། དབུ་མའི་ནང་ཆོས་ཀྱི་རྨི་ལམ་གྱི་སྔོན་པོ་སྔོན་པོར་སྣང་ཡོད་སྣང་བ་དེ་ཚོ་ཆོས་ཅན་བྱས་པའི་གཟུགས་རེད་བ། ཞེས་དེ་མེད་འགྲོ། ད་ད་ལྟ་དོགས་པ་གཉིས་པ་དེ་གང་ཡིན་ཟེར་ན་སྒྲུབ་གཞི་དེ་རེད་བ། གང་ཡིན་ཟེར་ན་སྒྲུབ་གཞི་དེ་ག་རེ་བཞག་ཟེར་གྱི་འདུག་སྒྲུབ་གཞི་དེ་གང་ཡིན་ཟེར་ན་ལུས་དཀྱིལ་གྱི་སྒྲུབ་གཞི་སྦྱོར་བ། ལུས་དཀྱིལ་གྱི་སྒྲུབ་གཞི་དེ་དང་བསམ་གཏན་གྱི་དཀྱིལ་འཁོར་གཉིས་ཀྱི་སྒྲུབ་གཞི་གཉིས་ལ་ཁྱད་པར་ག་རེ་ཡོད་ཟེར་ན། ལུས་དཀྱིལ་དེ་ག་རེ་ལ་བཞག་རེད། ལུས་དཀྱིལ་དེ་ད་ལྟ་པཎ་ཆེན་བསོད་ནམས་གྲགས་པས་གསུངས་དུས་ལུས་དཀྱིལ་དེ་དང་བསམ་གཏན་གྱི་དཀྱིལ་འཁོར་གཉིས་ཀྱི་ཁྱད་པར་གསུངས་འདུག་དེ་གསུངས་འདུག་བ། ཁོ་གཉིས་བློས་གསར་དུ་བཅོས་མ་བཅོས་ཀྱི་ཁྱད་པར་ཡོད་རེད། གང་ཡིན་ཟེར་ན་བློས་གསར་དུ་བཅོས་མ་བཅོས་ཁྱད་པར་ཡོད་པའི་རྒྱུ་མཚན་དེ་གང་ཡིན་ཟེར་ན་དེ་གཉིས་ཀྱི་སྒྲུབ་གཞི་བཞག་ཟེར་གྱི་འདུག་བ། བསམ་གཏན་གྱི་དཀྱིལ་འཁོར་གྱི་སྒྲུབ་གཞི་དེ་གསར་དུ་བཅོས་པ་རེད། རེད་རེད་རེད་བ། ལུས་དཀྱིལ་གྱི་སྒྲུབ་གཞི་དེ་གསར་དུ་བཅོས་པ་མ་རེད། ད་མ་ཡིན་ཙང་ཨ་ལས་སྒྲུབ་གཞི་གསར་དུ་བཅོས་མ་བཅོས་ཟེར་བའི་སྔོན་དེ་བསམ་གཏན་གྱི་དཀྱིལ་འཁོར་གྱི་སྒྲུབ་གཞི་ཞོག་དེ་ཆོས་ཅན་བཞག་མེད་ན། ཏིང་ངེ་འཛིན་གྱི་སྒྲུབ་གཞི་ནང་ཆ་དེ། ཏིང་ངེ་འཛིན་གྱི་བློ་ཁོ་རང་གི་གསར་དུ་བ་ཅི་བཞག་ཏིང་ངེ་འཛིན་གྱི་ནང་ཁོ་ཏིང་ངེ་འཛིན་ཁོ་རང་གི་གསར་དུ་ནང་ཆ་ཅི་བཞག་ན། དེ་ལ་ད་དེ་སྒྲུབ་གཞི་བྱས་ལ་ནི་དེ་ལ་ཅི་ཙང་ཡིད་ཀྱི་མངོན་སུམ་ཡིན་ཁོ་རང་ནི་ང་ཡོད། དེ་ཡི་གཅིག་པུ་དགོས། དེ་ཅི་ན་ཁོ་རང་གི་ཡུལ་ཆ་དེ་ལ་དེ་ཅི། སྣང་ཆ་དེ་རེད་བ། དེ་ཙམ་པ་ལ་དེ་འདྲ་བའི་སྣང་ཆ་དེ་ནང་གི་ལུས་ལ་ཡོད་པའི་སྣང་ཆ་དེ་རེད་བ། དེ་ཙམ་པ་ལ་བསམ་གཏན་གྱི་དཀྱིལ་འཁོར་དེ་ཆོས་ཅན། ནང་དཀྱིལ་ཡིན་པར་ཐལ། ནང་དཀྱིལ་རེད་མ་རེད། མ་ཡིན་ན་དེ་འདྲ་བའི་བསམ་གཏན་གྱི་དཀྱིལ་འཁོར་དེ་བསམ་གཏན་གྱི་དཀྱིལ་འཁོར་དེ་སྐྱེ་བའི་རྒྱུ་ཡིན་འདོད་པ་རེད་མ་རེད། མ་རེད། དེ་ལྟ་གི་ལ་རིན་པོ་ཆེ། སྒྲུབ་གཞི་གསར་དུ་བཅོས་མ་བཅོས་སྒྲུབ་གཞི་དེ་ནང་དུ་བསྡུས་སོང་བསྡུས་མ་སོང་དེ་རེད་བ། བྱས་ཙང་ནི་མ་རེད། ད་རྟགས་ཅིག་བཀོད་ཨ། ནང་དཀྱིལ་ཆོས་ཅན། མ་རེད་ཁ་ཚ་ལུས་དཀྱིལ་ཆོས་ཅན། ནང་དཀྱིལ་ཡིན་ཏེ། ནང་དཀྱིལ་ཡིན་ཏེ། ནང་དཀྱིལ་ལ་སྒྲུབ་གཞི། ནང་དཀྱིལ་རྩ་རླུང་ཆེ་ནང་དཀྱིལ་དེ་འདྲ་བ་ན་ཡོད་ར། ལྟ་དེ་ལུས་དཀྱིལ་སྒང་བཞག་འོང་དུས་ཙམ་པ་ལ། དེ་འདྲ་བའི་ལུས་དཀྱིལ་གྱི་རྣལ་འབྱོར་པ་ཉམས་སུ་བླངས་འོང་དུས་ཙམ་པ་ལ། དེ་ལ་གསང་བ་འདུས་པའི་ལུས་དཀྱིལ་ལ་བརྟེན་ནས་དབང་བསྐུར་ཡ་ཡོད་མ་རེད་བ། ཡོད་མ་རེད་བ། བདེ་མཆོག་གི་ལུས་དཀྱིལ་ལ་བརྟེན་ནས་དབང་བསྐུར་ཡ་ཡོད་རེད་བ། གསང་བ་འདུས་པའི་ལུས་དཀྱིལ་ལ་བརྟེན་ནས་དབང་བསྐུར་ཡ་མེད་པ་དེ་གཙོ་བོ་ག་རེ། མ་རེད། ལུས་དཀྱིལ་ལུས་དཀྱིལ་ཟེར་དུས་ཙམ་པ་ལུས་ཀྱི་དཀྱིལ་འཁོར་དེ་ག་འདྲས་བཞག་གི་ཡོད་རེད། ལུས་ལ་མཐའ་བསྐོར་བ་ཡོད་པ་ཙམ་གྱིས་རེད་པས། ལུས་ཀྱི་དཀྱིལ་འཁོར་རེད། ལྷ་དེ་ལུས་ཀྱི་ཆ་དེ་དང་ལྷ་ངོ་བོ་དབྱེར་མེད་གཅིག་ཏུ་བལྟས་ནས་བསྒོམ་པ་དེ་ཡོད་པ་དེའི་སྒང་ནས་ལུས་དཀྱིལ་དེ་བཞག་དགོས་རེད་པ། ལུས་ཀྱི་ཆ་དེ་དང་ལྷ་གཉིས་སུ། མི་བསྐྱོད་པ་གཙོ་བོར་བྱས་ནས་འདོད་པས་ཕྱུང་བའི་ལྷ་ཚོགས་པ་དགོད་པར་བྱ་བའི་གཞི་ཡིན་པའི་ཕྱིར། དཔེར་ན་སྐུ་དཀྱིལ་བཞིན་ནོ། ལུས་དཀྱིལ་དེ་རྟགས་ག་ས་ཐོད་པ་ལ་བཞག་གི་འདུག་བ། དེ་བཞག་འོང་དུས་ཙམ་པ་ལ་འཇིགས་བྱེད་ལ་ཡང་ལྷ་13་དགོད་པར་བྱ་བ་ཡིན་ཏེ། རྟགས་ཀྱིས་སྒྲུབ་འོང་དུས་ཐོད་པ་དེ་ལ་ག་རེ་ཡོད་ཟེར་མཁན་གཅིག་འདུག་བ། 17་ཡོད་ཟེར་མཁན་གཅིག་འདུག་བ། སྔ་རབས་པའི་བཞེད་སྲོལ་མང་པོ་འདུག་བ། དེ་བྱས་ན་ལུས་དཀྱིལ་ལས་ལྷག་གི་མ་རེད། ལུས་དཀྱིལ་ཁུལ་ལུས་དཀྱིལ་ཁུལ་ལུས་དཀྱིལ་ཁུལ། ག་འདྲས་ག་བསམ་གཏན་དང་ལུས་དཀྱིལ་གཉིས་བྱས་སོང་ན་ཡིན་ད། བསམ་གཏན་དང་ལུས་དཀྱིལ་བྱས་སོང་ན་ཨ་བོ་བསམ་གཏན་ཁ་མ་ཡོང་བའི་སྒོམ་དགོས་རེད། བསམ་གཏན་གྱི་དཀྱིལ་འཁོར་འདུག་བྱས་དང་། བསམ་གཏན་གྱི་དཀྱིལ་འཁོར་དེ་མ་རེད། བསམ་གཏན་གྱི་དཀྱིལ་འཁོར་རྟོགས་པ་ཐོབ་ལ་མ་གཏོགས་བཞག་མི་འདུག་བ། ཕལ་ཆེར་དེ་མེད་འགྲོ་དྲན་གྱི་འདུག་བསམ་གཏན་གྱི་དཀྱིལ་འཁོར་རྟོགས་པ་ཐོབ་ལ་མ་གཏོགས་མེད་པས་མ་གཏོགས་མངོན་སུམ་གྱིས་གྲུབ་ཐུབ་ཀྱི་མ་རེད་བ། བསམ་གཏན་གྱི་དཀྱིལ་འཁོར་དེ་རྣལ་འབྱོར་པ་རྟོགས་པ་ཐོབ་པ་ཅིག་སླེབས་ནས་ལྷ་ཡི་རྟེན་དང་བརྟེན་པའི་དཀྱིལ་འཁོར་ཐམས་ཅད་མངོན་སུམ་གྱིས་རྟོགས་ཡོང་གི་ཡོད་རེད་བ། ལྷ་ཡི་རྟེན་དང་། ནམ་རྒྱུན་དབུ་མའི་ནང་ཡོད་པ་ཡིད་ཀྱི་མངོན་སུམ་ལ་གཟུང་སྣང་གི་ཆ་ཐམས་ཅད་ཆོས་ཅན་བྱེད་པའི་མངོན་སུམ་ལ་དཀྱིལ་འཁོར་དུ་སྣང་བའི་སྣང་ཆ་ཡོད་རེད་བ། དེ་ད་བསམ་གཏན་གྱི་དཀྱིལ་འཁོར་དེ་རྟོགས་པ་ཐོབ་ལ་མ་གཏོགས་ཡོང་གི་མ་རེད། གང་ཡིན་ཟེར་ན་རྟེན་དང་བརྟེན་པའི་དཀྱིལ་འཁོར་ཐམས་ཅད་མངོན་སུམ་དུ་གྲུབ་དགོས་རེད་བ། བྱས་ཙང་ཊཱི་ཀ་ལ་ནང་ཚིག་དང་སོ་སོའི་སྐྱེ་བོའི་ཐ་མལ་པའི། དེ་ཡིན་དུས་ཙམ་པ་དེ་ཡིན་གྱི་རེད་དྲན་གྱི་འདུག་ཡང་འགྲོ་དུས་ཙམ་པ་ད་ལྟ་ངའི་རྟགས་གསལ་དེ་གང་ཡིན་ཟེར་ན་ལུས་དཀྱིལ་བྱས་པ་རེད་བ། ལུས་དཀྱིལ་དེ་རྣལ་འབྱོར་པ་ལས་དང་པོ་ལས་དཀྱིལ་འཁོར་ངོ་བོ་ལ་ཚུར་བསྒོམ་པ་དེ་ལུས་དཀྱིལ་དེ་ཡོད་རེད་བ། ལུས་དཀྱིལ་ཡོད་དུས་ཙམ་པ་ལུས་དཀྱིལ་དང་བསམ་གཏན་གྱི་དཀྱིལ་འཁོར་བྱས་སོང་ན་ག་རེ་དཀའ་ལས་ཁག་གི་འདུག་བསམ་གཏན་དཀྱིལ་འཁོར་དཀའ་ལས་ཁག་གི་འདུག་བྱས་ཙང་དཀྱིལ་འཁོར་གྱི་གོ་རིམ་བཞི་དེ་སྔ་མ་སྔ་མ་ལས་ཕྱི་མ་ཕྱི་མ་ཆོག་པ་ཆོག་ཆོག་ནས་ཆགས་རེད་བ། ད་ལྟ་དཀྱིལ་འཁོར་གོ་རིམ་དེ་འདི་མི་འདུག་པས། ད་ལྟ་དེ་ལ་ག་གི་རེད། རས་བྲིས་བྱས། རྡུལ་ཚོན་བྱས། བསམ་གཏན་བྱས། ཨ་ནི་ལུས་དཀྱིལ་རེད་བ། བྱས་ཙང་ལུས་དཀྱིལ་དང་བསམ་གཏན་གྱི་དཀྱིལ་འཁོར་བྱས་ཏེ་རིམ་པ་དེ་ག་རེ་བྱས། དེ་ཁོ་དེ་རྩ་རླུང་ཐིག་ལེ་སྒང་ལ་ལྷ་དེ་ཚོ་སྒོམ་གི་ཡིན་ཙང་རྩ་རླུང་ཚང་མ་ནི་ལས་སུ་རུང་བ་བྱས་རེད། བྱས་ཙང་ཨ་ནི་རྫོགས་རིམ་སྒོམ་པ་དེ་ཙམ་མ་ནི་ཕྱིས་སུ་ཨ་ནི་རྩ་ནང་ལོགས་ལ་དེ་བྱས་སོང་ན་བསམ་གཏན་གྱི་དཀྱིལ་འཁོར་དེ་མཆོག་ཡིན་པས། བསམ་གཏན་གྱི་དཀྱིལ་འཁོར་དང་དེ་ལས་ལྷག་པ་ལྷ་ཡི། སྒོམ་པ་དེ་ཙམ་མ་ནི་རྫོགས་རིམ་གྱི་རྟོགས་པ་མྱུར་དུ་སྐྱེ་ལ་ནི། རྩ་གནས་ལ་སྒོམ་པའི་ལྷ་དེ་ང་དོགས་པ་གཅིག་དེའི་ཆ་ནས་ལུས་དཀྱིལ་དེ་ཚོ་རྩ་ཡིན་ནས་དཔེར་ན་ལུས་དཀྱིལ་སྒོམ་པ་དེ་ཚང་མ་རྐང་མཐིལ་ལ་ག་རེ་སྒོམ་གྱི་ཡོད་རེད། རྐང་མཐིལ་ལ་གནོད་མཛེས་རེད། རྐང་མཐིལ་ལ་གནོད་ད་ཁྱོད་བྱས་ད་ཞིབ་ཚགས་པོ་བྱས་ནས་དཔའ་བོ་བྱས་ནས་སྒོམ་པ་ཡིན་ན་ཡང་ཁོ་མཆོག་ཡིན་པའི་རྒྱུ་མཚན་ནི་ག་རེ་བྱས། ད་ཁོ་ལུས་དཀྱིལ་ཡོད་མ་རེད་པས། རྩ་རླུང་ལས་སུ་རུང་བ་མ་བྱས་པ་བྱས། རྣལ་འབྱོར་པ་བསྐྱེད་རིམ་པ་སྦྱོར་རེད་བ། བསྐྱེད་རིམ་ཐོག་མར་སྒོམ་མཁན་དེ་ལུས་དཀྱིལ་གྱི་ལྷ་ཡོངས་སུ་རྫོགས་པ་རེད་བ། ལྷ་ཡོངས་སུ་རྫོགས་པ་རང་གི་ལུས་ཀྱི་ཆ་དང་ངོ་བོ་དབྱེར་མེད་ཆ་དེ་སྒོམ། མགྲིན་པ་ལ་འོད་དཔག་མེད་བཞག་དགོས་རྒྱུ་མཚན་གཙོ་བོ་དེ་ག་རེ་ཟེར་ན། མགྲིན་པ་ལ་འོད་དཔག་མེད་བཞག་དགོས་རེད། གང་ཡིན་ཟེར་ན་འདུ་ཤེས་ཀྱི་ཕུང་པོ་མགྲིན་པ་ལ་གནས་རེད་དེ་འདུག་བ། འདུ་ཤེས་ཀྱི་ཕུང་པོ་ཟེར་ན་རྣམ་ཁོ་ཤེས་པ་རེད་བ། ཁོ་མགྲིན་པ། འདུ་ཤེས་དེ་ཡོད་དུ་སྤུས་རིང་གི་བློ་ཆ་ཤས་ནང་གཙོ་བོ་མགྲིན་པ་ལ་བཞག་མ་མགྲིན་པ་ལ་ཡོད་དེ་ཟེར། འདུ་ཤེས་དེ་ལུས་ཀྱི་ཆ་ཤས་མགྲིན་པ་ལ་ཡོད་སྟངས། མ་རེད། དེ་ཤེས་པའི་ལུས་ཀྱི་ཁོ་ཡིད་ཆ་ནས་གྲོ་ཆ་གྲོ་ཆ་ཆ་ནས་ཤེས་རོ། ཤེས་པ་དེ་ལུས་ཀྱི་རྩ་ནི་ག་བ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 ་ལ་ཤོག་ཆེ་མ་རེད། འདུ་ཤེས་ཀྱི་ཕུང་པོ་ལ་མགྲིན་པ་ལ་གནས་པའི་ཆ་ནས་འོད་དཔག་མེད་མགྲིན་པ་ལ་བཞག་བྱས་ཙང་གིན་དེ་འདུ་ཤེས་ཀྱི་ཕུང་པོ་མགྲིན་པ་གནས་དགོས་རྒྱུ་མཚན་ངེས་ཤེས་ཁོ་ཡོད་ཀྱི་སྤུས་རིང་འཇིག་རྟེན་དོན་དུ་ཁོ་གི་ལུས་ཀྱི་གནས་ནང་གཙོ་བོ་ཆེ་ས་འདྲ་བ་དེ། འདི་ཁོ་རང་ད་འགྲོ་སྟངས་ཅིག་རེད་བ། ད་ངས་ད་ལྟ་འདི་ཤེའུ་ལ་བཞག་དགོས་རྒྱུ་མཚན་མི་འདུག་ཡོད་རེད་ཟེར་གི་ཡོད། གཙོ་བོ་ཁོ་གནས་ས་དེ། ཡོད་པའི་རྒྱུ་མཚན་དེ་མ་རེད། ཡོད་པའི་རྒྱུ་མཚན་དེ་མ་གི་སྣང་བ་ཤར་སྟངས་མ་རེད་ཟེར་གི་ཡོད་རེད་བ། འདི་ཡུལ་ལ་སྤུ་རིས་འབྱེད་པའི་སྟོབས་ཀྱིས་ང་འདི་སྒྲ་སྨྲ་བ་ཡོད་རེད་བ། ཡུལ་ལ་སྤུ་རིས་འབྱེད་འདི་བུམ་པ་འདི་བུམ་པ་མ་ཡིན་པ་ཨ་ནི་ག་རེ་ཟེར་སུ་གི་འདུ་ཤེས་སྤུ་རིས་འབྱེད་ནི་ང་ནི་འདི་བུམ་པ་རེད་འདི་བུམ་པ་མ་རེད་ཤེས་ཡོད་རེད་བ། ད་སྒྲ་དེ་གཙོ་བོ་མགྲིན་པ་ནས་ཡོང་གི་ཡོད་རེད་བ། དེ་ཡིན་ཙང་མ་འདུ་ཤེས་དེ་མགྲིན་པ་ལ་ཡོད་ས་རེད། དཔེར་ན་མིག་ཤེས་དེ་མིག་ནས་ཡོད་པ་ཡིན་ཙང་མིག་གིས་གཟུགས་མཐོང་གི་འདུག་བ། དེ་འདྲ་བ་རེད། དཔེར་ན་ནམ་རྒྱུན་ཏང་ཙུའུ་ནང་ཁྱོད་རང་ད་གི་ལུས་ཀྱི་རོ་ན་ཕྱིན་ཡོད་རེད་བ། ཀ་ཆ་ད་པ་ཙ་ན་པོ་ཁ་ཆ་ད་པ་ཚ་མ་ན་གང་ན་སྒྲ་གྲངས་ཤེས་སྐད་ཆ་དེ་བཤད་རེད་བ། འདིར་ཅུང་མགྲིན་པ་གཅིག་པོ་མ་རེད་བ། ཡ་ཨ་ལེ་རེད་སོང་ཡ། ད་ཁྱད་པར་མི་འདུག་ཨ་ལེ་འདུག་བྱས་ད་ཡ། རང་དཀྱིལ་འཁོར་ནང་ལ་ཡོད་པ་ཡིན་ན་དཀྱིལ་འཁོར་གྱི་ལྷ་སྒོམ་དུས་ཙམ་པ་ལ་ད་དངོས་གནས་རང་ག་འདྲས་སྒོམ་དགོས་ཟེར་དེ་དཔེ་གལ་ཆེན་པོ་རེད་ཤག་དེ་དངོས་གནས་གནད་འགག་དཔེར་ན་གཏོར་རྒྱག་འདྲ་པོ་དང་གཅིག་རྒྱག་པ་ཡིན་ན་ཡང་ན་གཏོར་མ་ལག་པས་ཟིན་བསྡད་ཡོད་དུས་རང་ལྷ་ལ་སྐྱེ་དགོས་རེད་བ། རང་ལྷ་ལ་སྐྱེས་ནས་ཡང་ན་མར་དོན་འོང་དུས་དཀྱིལ་འཁོར་ནས་མར་དོན་ཡོང་གི་ཡོད་རེད་བ། དེ་དུས་ཙམ་པ་ལ་གོམ་པ་རེ་རེ་རྒྱབ་དུས་ཙམ་པ་ང་དཀྱིལ་འཁོར་གྱི་འདིར་སླེབས་བསྡད་ཡོད་འདིར་སླེབས་བསྡད་ཡོད། ད་དེ་ནས་མར་དཀྱིལ་འཁོར་གྱི་སྒོ་ནས་མར་དོན་ཡོང་གི་ཡོད་དྲན་ད་དེ་དྲན་དགོས་རེད་བ། དེ་ནས་མ་གི་དུར་ཁྲོད་སྒང་ལ་རྒྱག་གི་ཡོད་རེད་བ། ད་དུར་ཁྲོད་སླེབས་དུས་ད་དེའི་གོམ་པ་སླེབས་དུས་དུར་ཁྲོད་སླེབས། མོ་ནས་ཏིང་ངེ་འཛིན་ལས་དེ་ཡོད་ཡ་ཆོག་པ། དཀྱིལ་འཁོར་གང་འདུག་ཟེར་མིག་མ་བཙུམ་པ་ལ་དཀྱིལ་འཁོར་དུ་ཁྲ་ལྷང་ལྷང་ཅིག་ཡར་ཤར་བསྡད་ཡ་ཆོག་རེད་བ། འདུག་ཟེར་བསྡད་ཡོང་བཟུང་དེ་དེ་བསམ་བསམ་ཅིག་དེ་དགོངས་པ་བཞེས་ཡ་དེ་གནད་འགག་ཆེན་པོ་ཞིག་རེད་ཤག་དྲན་གྱི་འདུག་དེ་ཡིན་ཙང་དེ་ག་དུས་ཡིན་ན་ཡང་མི་རྣམ་པ་ཚོ་ད་རྩ་བའི་མཁྱེན་ད་མཁྱེན་གྱི་ཡོད་རེད། ཁྱོད་རང་མཁྱེན་ད་མཁྱེན་གྱི་ཡོད་རེད། ཡང་ངས་ད་ང་ཞིག་གསལ་འདེབས་ཟེར་བ་བྱེད་པ་འོ་འདུག་བྱས་ནས་དགོངས་པ་བཞེས་ཡ་ཆོག་པ་འོ་འདུག་དེ་དེ་བྱས་ཨ་ནི་རྩ་བའི་རྒྱུད་ཁོ་རང་ནང་ལ་དཔེ་ཞིག་མང་པོ་ཞིག་གསུངས་འདུག་བ། དཀྱིལ་འཁོར་རྒྱས་པ་ད་ག་རང་གི་བསྐལ་པ་དཔག་ཏུ་མེད་པའི་བསོད་ནམས་ཀྱི་ཚོགས་བསགས་ཡ་དང་གཅིག་བྱས་ཡ་ཆོག་ཨ་ནི་ཁྱེད་རང་ཚོ་དཀྱིལ་འཁོར་བཞེངས་མཁན་ཚོ་ཡིན་པས་ན་དེ་དཀའ་ལས་ཞེ་པོ་རྒྱབ་པས་ཨ་ནི་དགེ་བ་དེ་ཡག་པོ་བྱས་རྫོགས་བྱང་དུ་བསྔོ་བར་བྱས། བསོད་ནམས་དཔག་ཏུ་མེད་པ་བསགས་ཏེ་རྒྱུད་ཁོ་རང་གི་ཚིག་ནང་ཞེ་པོ་གསུངས་འདུག་བ། དཀྱིལ་འཁོར་མཐོང་བ་ཟེར་མཁན་ཚོ་ཡིན་ནའི་དཀྱིལ་འཁོར་འདི་ལ་བརྟེན་ནས་ནང་དུ་ཐུགས་སྨོན་གནང་ཡ་ཆོག་པ། ད་ལྟ་བུ་བྱུང་ནས་འདི་འདྲའི་སྤུས་དག་པོ་ཕྱག་ལེན་ཆོག་རེད་བ། ཁྱོན་ནས་རག་གི་མ་རེད་བ། དེ་ཡིན་དུས་ཙམ་པ་ད་ལྟ་འདུག་སེ་དཀྱིལ་འཁོར་བྲིས་ལ་ཡོད་རེད་ནི་པར་ཡག་པོ་བྱས་བྲིས་ན་འདུག་འདི་འདུག་འདི་འདི་འདུག་ཟེར་ཡ་ཆོག་རེད་བ། ཨ་ནི་རྗེས་མ་སོ་སོའི་འདུག་ཟེར་ཡང་ལྟ་གི་ལྟ་གི་བྱེད་ཡ་ཡོང་གི་རེད་བ། ད་དེང་སང་ཁ་པར་དང་དེ་ཚོ་བེད་སྤྱོད་ཞེ་པོ་བྱེད་བསྡད་ཀྱི་ཡོད་རེད། ད་ཁོ་བེད་སྤྱོད་ཁོ་ད་དོན་དང་མཐུན་པའི་ཆོས་དང་མཐུན་པའི་བེད་སྤྱོད་མང་པོ་བྱེད་ཡ་ཅིག་ཡོད་རེད་བ། འོ་དེ་ཁྱེད་རང་ཚོ་དགོངས་པ་ཅིག་བཞེས་གནང་། ད་དེ་ངས་ཡང་བྱེད་དགོས་རེད་ཞུ་གི་མེད། ཡང་དེ་འདྲ་ཞིག་བྱེད་ཐུབ་ན་ཡག་པོ་མེད་འགྲོ་བསམ་པའི་བསམ་ཚུལ་ཡིན། ཨ་ནི་ཡང་རྣམ་པ་ཚོ་དགོངས་པའི་ནང་བཞག་གནང་ད་རེད་བ། འོ་ཐུགས་རྗེ་ཆེ། རྣམ་རྒྱལ། རྣམ་རྒྱལ།